ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཤེས་ཤིང་ཐོས་པའི་རྒྱུར་གྱུར་པ། བདག་གཞན་གྱིས་དམ་པའི་ཆོས་ཉན་བྱས་ནས་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། དཔལ་ལྡན་ཟླ་བ་གྲགས་པའི་གསུང་ལས། གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ། གལ་ཏེ་དེ་དག་འཛིན་པར་མི་བྱེད་ན། གཡང་སར་ལྷུང་བས་གཞན་དབང་འཇུག་གྱུར་པ། དེ་ལས་ཕྱིས་ནས་གང་གིས་ལྷུང་བར་འགྱུར་གསུངས་ནས། ད་ད་ལྟའི་གནས་སྐབས་འདི་ལ་ང་རང་ཚོ་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་རྡོ་རྗེ་ལུས་རྟེན་རྣམ་པར་དག་པ་ཐོབ། སངས་རྒྱས་ཀྱི་བསྟན་པ་དེ་མཇལ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད། རང་གི་ངོས་ནས་ཀྱང་བླང་དོར་གྱི་གནས་ཕྲན་བུ་འབྱེད་པའི་བློ་ཡི་ནུས་པ་ཡོད་པའི་སྐབས་འདི། སྐྱེ་བ་གཏན་གྱི་འདུན་མ་ག་འདྲ་ཞིག་སྒྲུབ་ཀྱི་ཡིན་ན་ཡང་། སྒྲུབ་ཐུབ་ཡག་གི་རང་དབང་ཡོད་པའི་སྐབས་ཅིག་ཡིན་པ་རེད། རང་གི་བརྩོན་འགྲུས་དང་འདུན་པས་ལྕོགས་པ་ཡིན་ན། སྐྱེས་བུ་གསུམ་གྱི་ལམ། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པ་ལ་སོགས་པ། ཚེ་གཅིག་ལུས་གཅིག་ལ་ཟུང་འཇུག་གོ་འཕང་རྙེད་ཡག་གི་ལམ་ཁྱད་པར་ཅན་ཅིག་ལ་བསླབ་ཀྱི་ཡིན་ནའི། བསླབ་ཡག་གི་ནུས་པ་དང་། དེའི་གོ་སྐབས་དང་དེའི་མཐུན་རྐྱེན་དང་དེའི་རང་དབང་ཆ་ཚང་ཡོད་པའི་སྐབས་འདི་ལ། རང་གིས་རང་ལ་གཅེས་པར་བྱས་ནས། རང་དྲིན་རང་ལ་མ་བྱུང་བ་ཅིག་སྒོ་ནས། གལ་ཏེ་དེ་དག་འཛིན་པར་མི་བྱེད་ན། སྐྱེ་བ་ཕྱི་མ་ངན་སོང་ངན་འགྲོ་ལོག་པར་ལྟུང་བ་ལ་སོགས་པ་དེ་འདྲའི་ནང་ལ་མར་འགྲོ་མི་དགོས་ཡག་གི། སོ་སོ་ལ་བདག་པོ་བྱེད་མ་བྱས་པ་ཡིན་ན། རང་གིས་རང་ཉིད་འཛིན་པར་མ་བྱས་པ་ཡིན་ན། གཡང་སར་ལྷུང་བས་གཞན་དབང་འཇུག་གྱུར་པ། དེ་ལས་ཕྱིས་ནས་གང་གིས་ལྷུང་བར་འགྱུར། སྟབས་མ་ལེགས་པའི་དབང་གིས་ཚེ་འདི་ལ་ཡང་ལམ་སྣང་ཡང་གང་ཡང་མ་ཟིན་པ་བྱས། ཆོས་རྣམ་པར་དག་པ་ཡང་མ་འགྲུབ་པ་བྱས། སྐྱེ་བ་ཕྱི་མ་མངོན་མཐོའི་གོ་འཕང་ཐོབ་ཡག་གི་གདེང་ཚོད་མེད་པ་བྱས། ཨ་ནི་འཆི་བའི་སྐབས་ལ་ཡང་ལས་ངན་པ་ཅིག་དང་མཚམས་སྦྱར་ནས། ངན་སོང་ངན་འགྲོ་ལོག་པར་ལྟུང་བའི་གཡང་ས་ལ་ལྷུང་ཟིན་པ་ཡིན་ན། ཨ་ནི་དེ་ལས་ཕྱིས་ནས་གང་གིས་ལྷུང་བར་འགྱུར། དེ་ནས་ཡར་ལྷུང་མཁན་དང་ཡར་འདྲེན་མཁན་སུ་ཡང་ཡོད་མ་རེད། གནས་དེར་སྐྱབས་ཡོད་མ་ཡིན་ན། དེ་ཚེ་བདག་གིས་ཅི་བྱར་ཡོད་གསུངས་པ་ནང་བཞིན། ངན་སོང་ངན་འགྲོ་ལོག་པར་ལྟུང་བའི་གནས་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་འདྲའི་ནང་ལ་སྐྱེས་པ་ཡིན་ན། སྐྱབས་སུ་འགྲོ་ཡག་གི་བསམ་བློ་ཡང་འཁོར་གྱི་མ་རེད་ལ། སྐྱབས་འཚོལ་ས་ཡང་ཡོད་མ་རེད། སྐྱབས་ཀྱི་ཡུལ་ཡོད་མ་རེད། སྐྱབས་སྟོན་པ་པོ་ཡང་ཡོད་མ་རེད། འོ་དེ་འདྲ་སོང་བ་ཡིན་ཙང་། ངན་སོང་ནས་ངན་སོང་ལ་འགྲོ་བ་དེ་ནི་ས་གཞི་ཆེན་པོའི་རྡུལ་ལྟ་བུ་ཡིན་གསུངས་འདུག་ཨང་། སངས་རྒྱས་ཀྱིས་འགྲོ་བ་བཞིའི་ཁྱད་པར་གསུངས་ནས། སྤྱིར་བཏང་འགྲོ་བ་བཞི་ཟེར་ཡ་དེ། མོས་པས་འགྲོ་བ་དང་རྨོངས་པས་འགྲོ་བ་དེ་འདྲའི་གི་དབྱེ་བ་ཕྱེ་སྟངས་ཅིག་ཡོད་རེད། ཡང་འགྲོ་བ་བཞིའི་དབྱེ་བ་ཕྱེ་སྟངས་མི་འདྲ་བ་ཅིག་གི་ནང་ལ། བདེ་འགྲོ་ནས་བདེ་འགྲོར་འགྲོ་བ། བདེ་འགྲོ་ནས་ངན་འགྲོར་འགྲོ་བ། ངན་འགྲོ་ནས་བདེ་འགྲོར་འགྲོ་བ། ངན་འགྲོ་ནས་ངན་འགྲོར་འགྲོ་བ། བདེ་འགྲོ་ནས་ངན་འགྲོར་འགྲོ་བ་དང་ངན་འགྲོ་ནས་ངན་འགྲོར་འགྲོ་བ་དེ་ས་ཆེན་པོའི་རྡུལ་ལྟ་བུ་ཡིན་གསུངས་པ་རེད། བདེ་འགྲོ་ནས་བདེ་འགྲོར་འགྲོ་བ་དང་ངན་སོང་ནས་བདེ་འགྲོར་འགྲོ་བ་དེ་སྟོན་པ་གི་ཕྱག་གི་རྩེ་མོ་ནས་བཞེས་པའི་རྡུལ་ལྟ་བུ་ཡིན་གསུངས། དཔེ་ཅན་འདུལ་བ་ནང་ལ་ཡིན་པ་ཡོད། དེ་བཞིན་གཤེགས་པས་ཕྱག་མཛུབ་ཀྱི་རྩེ་མོ་ལ་རྡུལ་ཉུང་ཤས་ཅིག་བཞེས་ནས། ཀུན་དགའ་བོ་ལ་བཀའ་འདྲི་གནང་བ་རེད། ས་ཆེན་པོའི་རྡུལ་དེ་མང་གི་རེད་པས། ངའི་ཕྱག་མཛུབ་ཀྱི་རྩེ་ལ་ཡོད་པའི་རྡུལ་དེ་མང་གི་རེད་པས་བཀའ་འདྲི་གནང་དུས་སྐབས་ལ། ས་ཆེན་པོའི་རྡུལ་དེ་ཤིན་ཏུ་མང་གི་རེད། ཕྱག་མཛུབ་ཀྱི་རྩེ་ལ་ཡོད་པའི་རྡུལ་དེ་གྲངས་ཀ་ཐེབས་པ་ཅིག་རེད། ཨང་དུ་ཞུས་པའི་སྐབས་ལ། འོ་བདེ་འགྲོ་ནས་བདེ་འགྲོར་འགྲོ་བ་དང་། ངན་འགྲོ་ནས་བདེ་འགྲོར་འགྲོ་བ་ནི་ཨ་ནི་སེན་མོའི་རྩེའི་རྡུལ་ལྟ་བུ་ཡིན། ངན་འགྲོ་ནས་ངན་འགྲོར་འགྲོ་བ་དང་། དེ་ནི་བདེ་འགྲོ་ནས་ངན་འགྲོར་འགྲོ་བ་ནི་ས་ཆེན་པོའི་རྡུལ་ལྟ་བུ་ཡིན་གསུངས། དེ་གང་ལྟར་ད་ག་ཚོད་དཔག་བྱས་ནས་གསུངས་པ་ཅིག་གང་ཡང་མ་རེད། ང་རང་ཚོས་ཉོན་མོངས་པའི་དབང་གིས་ལས་བསགས་སྟངས་དང་། ལས་དེ་ལ་ཡ་སྲེད་ལེན་སྲིད་པའི་གསོས་བཏབ་སྟངས་ཀྱི་ཁྱད་པར་ལ་ཚོད་དཔག་པ་ཡིན་ན། དེ་དངོས་གནས་དངོས་ཡོད་ཀྱི་གནས་སྟངས་རང་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་བ་ཡིན་ཙང་ད་རེས་ཀྱི་གནས་སྐབས་འདི་ལ་ཡ་ནི་ངེས་པར་དུ་ང་རང་ཚོས་རང་དྲིན་རང་ལ་མ་བྱུང་བ་ཅིག་བྱས་པའི་ཐོག་ནས། སོ་སོས་སོ་སོ་ལ་བདག་པོ་བརྒྱབ་ནས། བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར་གསུངས་པ་ནང་བཞིན་གྱི། གལ་ཏེ་དེ་བདག་འཛིན་པར་མི་བྱེད་ན། གཡང་སར་ལྷུང་བས་གཞན་དབང་འགྱུར་བ། དེ་ལས་ཕྱིས་ནས་གང་གིས་ལྷུང་བར་འགྱུར། འོ་དེ་འདྲ་སོང་བ་ཡིན་ཙང་ད་རེས་ལུས་རྟེན་བཟང་པོ་འདིའི་ཐོག་ལ་ཡ་ངེས་པར་དུ་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཅིག་བྱེད་དགོས་པ་དེ་གལ་ཆེན་པོ་རེད། སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ལ་ཡང་། ལམ་གྱི་རིམ་པ་ཡོངས་སུ་རྫོགས་པ་ལ་བློ་སྦྱང་ཡག་གོ་སྐབས་ཤིག་མ་བྱུང་བ་ཡིན་ན། ཕྱག་འཚལ་སྐོར་སྦྱོང་དང་། གཟུངས་སྔགས་གསོག་པ་ལ་སོགས་པ་དེ་འདྲའི་རྐྱང་རྐྱང་གཅིག་གིས་ཕན་ཐོགས་གང་ཡང་མེད་པ་རེད། བཀའ་གདམས་གོང་མ་ཚོའི་གསུང་སྒྲོས་ནང་ལ་ཡོང་གི་འདུག་ཨང་། ང་ཚོ་བོད་པ་ཚོ་ལ་ཡང་སྒོམ་རྒྱུ་ལྷ་རེ་དང་བགྲང་རྒྱུ་སྔགས་རེ་མེད་པ་མེད་དེ། བསམ་རྒྱུ་ཆོས་ཤིག་མེད་པས་ལན་པ་ཡིན། ལྷ་རེ་རེ་ཚང་མ་ལོག་ལ་བསྟེན་ཡ་ཡོད་རེད། སྔགས་ཅིག་གང་ག་ལོག་བགྲང་ཡ་ཡོད་རེད། ལྷག་པར་དུ་བོད་འདི་འཕགས་པ་སྤྱན་རས་གཟིགས་གདུལ་ཞིང་ཡིན་ཙང་། སྤུ་གུ་ཆུང་ཆུང་ཡན་ཆད་ཀྱིས་མ་ཎི་ཅི་ལྟར་བགྲང་ཤེས་ཀྱི་རེད། མ་བསླབ་པ་ཡིན་ན་ཡང་། ཡིན་ན་ཡང་། དེས་བཟླས་བརྗོད་བྱས་པའི་ཕན་ཡོན་གྱིས་ནི་ཡོང་མདོག་ཁ་པོ་རེད་པ་མ་གཏོགས། དེ་ལ་བརྟེན་ནས་རང་གི་རྒྱུད་སྨིན་ཅིང་གྲོལ་བར་བྱེད་ཡ། བསམ་བློ་ལ་འགྱུར་བ་ཐེབས་ཡ་ཅིག་ཡོང་གི་མི་འདུག་ཨང་། བྱས་ཙང་ཆོས་ཟེར་ཡ་དེ་བསམ་བློའི་ནང་ལ་བྱེད་ཡ་ཅིག་རེད་མ་གཏོགས། ཆོས་ཟེར་ཡ་དེ་ཕྱི་ལོགས་ལ་ཡ། ཆོ་ག་ཕྱག་ལེན་རབ་ཅིག་དང་། ཅིག་གི་ལུས་ཀྱི་རྣམ་འགྱུར་དང་། ངག་གི་རྣམ་རིག་དེ་འདྲའི་ཀུན་བྱེད་ཡ་རྐྱང་རྐྱང་ཅིག་ཆགས་ཀྱི་ཡོད་མ་རེད་པ། འོ་དེ་འདྲ་སོང་བ་ཡིན་དུས་སྐབས་ལ་ཡ་ང་ཚོ་ངེས་པར་དུ་ལམ་གྱི་ལུས་ཡོངས་སུ་རྫོགས་པ་དང་ནི། ལྷག་པར་དུ་ས་ལམ་རྡོ་རྗེ་ཐེག་པ་འདི་ལྟ་བུ་དང་མཇལ་ཡ་གོ་སྐབས་ཡོད་པའི་སྐབས་ལ། ས་ལམ་རྡོ་རྗེ་ཐེག་པའི་ལམ་ལ་ཡ་ཐོས་བསམ་སྒོམ་གསུམ་སྒོ་ནས་ངེས་པར་དུ་འཇུག་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། འོ་དེ་འདྲ་སོང་བ་ཡིན་ཙང་། མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཐོབ་བྱ་བླ་ན་མ་མཆིས་པ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ནི་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་བཅས་ཏེ་རྒྱུ་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་ཨ་ནི་གསན་དགོས་པ་བཅས་འདུག་ཟིན་པ་རེད།